པཱ་ལགས། ཞོགས་པ་བདེ་ལེགས། ག་རེ་གནང་གི་ཡོད། ཞོགས་པ་བདེ་ལེགས་བུ་མོ། དེ་རིང་ཁྱེད་རང་གི་སྐྱེས་སྐར་རེད་པ། སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ད། ཚེ་རིང་ནད་མེད་ཡོང་བ་ཤོག་འོ་རེད། དེ་རིང་ངའི་སྐྱེས་སྐར་རེད་པ། ཐུགས་རྗེ་གནང་པཱ་ལགས། དེ་རིང་ང་ལོ་4་ཆགས་པ་རེད་པ་པཱ་ལགས། ད་ང་ཆེན་པོ་ཆགས་པ་རེད་པ། རེད་རེད། བུ་མོ་ཆེན་པོ་ཆགས་རེད། པཱ་ལགས་ག་རེ་གནང་གི་ཡོད། དེ་རིང་ཁྱེད་རང་གི་སྐྱེས་སྐར་ཡིན་ཙང་ཞོགས་ཟས་ལ་གྲོ་མ་འབྲས་སིལ་དང་བོད་ཇ་བཟོ་གི་ཡོད་ད། དགའ་ལ། དེ་འདྲའི་དགའ་ལ། ང་རང་གྲོ་མ་འབྲས་སིལ་ལ་དགའ་པོ་ཞེ་དྲག་ཡོད། ཅོ་ཅོ་ཡང་གྲོ་མ་འབྲས་སིལ་ལ་དགའ་པོ་ཡོད་རེད་པ་པཱ་ལགས། རེད་རེད། ཅོ་ཅོ་སྐྱེས་སྐར་སྐབས་སུ་ང་ཚོ་གྲོ་མ་འབྲས་སིལ་མཆོད་ཡིན་པ། ངས་དྲན་གྱི། ཞིམ་པོ་ཞེ་དྲག་བྱུང་། རེད་རེད། གྲོ་མ་འབྲས་སིལ་ཞིམ་པོ་ཡོད་པ་མ་ཟད་ཁ་བྲོ་པོ་མཚོན་གྱི་ཡོད་ད། ང་ཚོ་ཚང་མ་གྲོ་མ་འབྲས་སིལ་ལ་དགའ་པོ་ཡོད་པ། དང་པོ་ཁྱེད་རང་ཁྲུས་རྒྱབ་གནང་དང་། ལགས་སོ་པཱ་ལགས། ཨོཾ་ཨ་ར་པ་ཙ་ན་དྷེ་དྷེ་དྷེ། ཨོཾ་ཨ་ར་པ་ཙ་ན་དྷེ་དྷེ་དྷེ། པཱ་ལགས། ང་ཁ་དང་ལག་པ་ཚང་མ་བཀྲུས་ཚར་ཡིན་པཱ་ལགས། དཔེ་ཡག་པོ། བུ་མོ་དེ་འདྲའི་ཡག་ག་ལ། ཨོཾ་ཨ་ར་པ་ཙ་ན་དྷེ་དྷེ་དྷེ། ཅོ་ཅོ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས་བསྟན་འཛིན། སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ད། ཐུགས་རྗེ་གནང་ཅོ་ཅོ། ཨ་མ་ལགས་ག་པར། ཨ་མ་ལགས་མཆོད་ཁང་ནང་ཡོད་ས་ཡོད། ལགས་སོ་ཅོ་ཅོ། ང་རྗེས་ལ་ཡོང་གི། ཨོ་ཨོ། ཨོཾ་ཨ་ར་པ་ཙ་ན་དྷེ་དྷེ་དྷེ། ཞོགས་པ་བདེ་ལེགས་ཨ་མ་ལགས། ཞོགས་པ་བདེ་ལེགས་ཨ་མའི་བུ་མོ། ཡག་ག་ལ། ཨ་ར་པ་ཙ་འདོན་གནང་གི་འདུག་ཨ། སྤོ་ལགས་རྨོ་ལགས་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས་བུ་མོ་ཆུང་ཆུང་། སྤོ་ལགས་རྨོ་ལགས། ད་ང་བུ་མོ་ཆུང་ཆུང་མེད། དེ་རིང་ནས་ང་ལོ་4་ཆགས་པ་རེད་པ། ད་ང་ཆེན་པོ་ཆགས་ཚར་ཡིན། ཨ་ར་པ་ཙ་སྐྱོར་ན་རིག་པ་ཡག་པོ་ཆགས་ཀྱི་རེད་པ་ཨ་མ་ལགས། རེད་རེད་ཨ་མའི་བུ་མོ། བུ་མོ་ཁྱེད་རང་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ད། ཨ་མའི་བུ་མོ་ནད་མེད་ཚེ་རིང་ཡོང་བ་ཤོག་ཨ་མའི། ཨ་མ་ལགས་ཐུགས་རྗེ་གནང་། འོ་རེད། ང་ཚོའི་བུ་མོ་ཆེན་པོ་ཆགས་ཚར་བ་དྲན་པ་རྦད་བརྗེད་འདུག་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ད། ཁྱོད་ཚེ་རིང་ཨ། ངའི་བུ་མོ་ཆེན་པོ་འདི་འདིར་ཕེབས་ད། བསྟན་འཛིན་ལགས། སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ད། ཁ་དྲོ་ཚེ་རིང་ཨ། སྤོ་ལགས་རྨོ་ལགས་ཐུགས་རྗེ་གནང་། ཨ་མ་ལགས་ག་རེ་གནང་གི་ཡོད། ཨ་མས་ཁ་བཏགས་བཏབ་ཚད་རྒྱག་གི་ཡོད། གཟིགས་དང་། ཁ་བཏགས་མང་པོ་འདུག་ཨ། ཨ་མ་ལགས་ཁ་བཏགས་ཀྱིས་ག་རེ་གནང་ཡ་ཡིན། དེ་རིང་ཁྱེད་རང་གི་སྐྱེས་སྐར་ཡིན་ཙང་སྐུ་པར་རྣམས་ལ་མཇལ་དར་གསར་པ་དེ་ཚོ་སྒྲོན་ཡ་ཡིན་ད། ཁྱེད་རང་ལ་རྟེན་འབྲེལ་མཚོན་བྱེད་ཀྱི་མཇལ་དར་གཡོག་དགོས་རེད་པ། ཨ་ལས། འོ་རེད། སྐྱེས་སྐར་ལ་ཁ་བཏགས་དཀར་པོ་གཡོག་གི་རེད་པ། དགའ་ལ། འབྲས་སིལ་དང་གསོལ་ཇ་བཟོས་ཚར་སོང་ད། མཆོད་པ་དེ་ཕུལ་ནས་ང་ཚོ་ཞོགས་ཟས་མཆོད་དོ། ལགས་སོ་པཱ་ལགས། པཱ་ལགས་ནམ་རྒྱུན་ནང་བཞིན་ཁྱིམ་མཚེས་ལ་འབྲས་སིལ་ཕུལ་ཡ་མིན་པས། འོ་རེད་རེད་རེད། བུ་མོས་དྲན་པ་ཡག་པོ་གསོས་སོང་ད། ཨ་མས་ཁྱིམ་མཚེས་ཕྲུ་གུ་ཚོ་ལ་ཡ་འབྲས་སིལ་སྐྱེལ་ག་ཕྱིན། དེ་ནས་ང་ཚོ་མཆོད་ཆོག་རེད་རེད། ངས་མཆོད་མེ་ཞིག་བཞེས་ག་བྱེད་དགོས། ཨ་ཙི་མ་རེད། དེ་རིང་ཁྱེད་རང་གི་ཉིན་མོ་རེད་པ། བུ་མོ་ཁྱེད་རང་གིས་མཆོད་མེ་བཞེས་ག་བྱེད་གནང་དང་། ལགས་སོ་པཱ་ལགས། ཐུགས་རྗེ་གནང་། ང་ལ་ཕྱག་རོགས་གནང་ཨ་པཱ་ལགས། ཡ་ཡ་ཡ་ཡ། ཡོང་ཨ། ཡ། ད། ཕུལ་ཨ། ཡ་ད་མཆོད་མེ་ཕུལ། ཡ། ད་ཡག་པོ་ཞེ་དྲག་བྱུང་སོང་། ད་ང་ཚོ་ཞོགས་ཟས་མཆོད་དོ། འོ་ཡ་ཞིམ་སོང་། ད་ཞོགས་ཟས་མཆོད་ཚར་སོང་བ། ད་ང་ཚོ་དགོན་པར་མཆོད་མཇལ་དུ་ཕེབས་ན། དེར་སྨོན་ལམ་ཞིག་བརྒྱབ། མ་རེད་པས་བུ་མོ། ཨ་རེད་པཱ་ལགས། ང་རང་ཞོགས་པ་ལངས་པ་དང་སྨོན་ལམ་ཡག་པོ་ཞིག་བརྒྱབ་པ་ཡིན་ད་པཱ་ལགས། ཨ་མའི་བུ་མོ་དེ་འདྲའི་ཡག་ག་ལ། བུ་མོ། དེ་རིང་ཁྱེད་རང་ཕྱུ་པ་ཚོན་མདོག་ག་རེ་གོན་འདོད་ཡོད་ན་ཆ་སྒམ་ནས་བཏོན་ནས་གོན་ཨ། ལགས་སོ་ཨ་མ་ལགས། ཐུགས་རྗེ་གནང་། པཱ་ལགས། ལའོ། ང་ཚོ་དགོན་པར་འགྲོ་བའི་ལམ་ལ་སྦྱིན་པ་བཏང་ཡའི་དངུལ་དང་ཟ་ཆས་ཁ་ཤས་ཤིག་བསྣམས་ཕེབས་འོ། རེད་རེད། ཏག་ཏག་རེད། ངས་ཟ་ཆས་ཁ་ཤས་ཤིག་གྲ་སྒྲིག་བྱེད་དགོས། ཁྱེད་རང་ཚོ་འགྲོ་རྩིས་བྱེད་ཨ། པཱ་ལགས་ད་ཕེབས། པཱ་ལགས་གླ་འཁོར་ཡོང་གི་འདུག་བཀག་གནང་དང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ག་པར་ཕེབས་ཡིན། ང་ཚོ་དགོན་པར་འགྲོ་ཡ་ཡིན། ལགས་སོ། ཡར་ཕེབས་ཡར་ཕེབས། པཱ་ལགས་ཨ་མ་ལགས་འདིར་བཞུགས་འདིར་བཞུགས། སང་ལགས་ག་ལེ་ག་ལེ་བཙལ་གནང་དང་། དེ་རིང་གནམ་གཤིས་སྐྱིད་པོ་ཞེ་པོ་འདུག་ཨ། ལགས་འོང་ལགས། སྐྱབས་སུ་མཆིའོ་ཞུ། སྐྱབས་སུ་ང་། ལགས་འོང་། འོ་ད་ང་ཚོ་དགོན་པར་སླེབས་སོང་ད། སྐྱབས་སུ་མཆི། བསྟན་འཛིན་ལགས་ག་ལེ་ག་ལེ་བབས་གནང་ཨ། ལགས་སོ་ཨ་མ་ལགས། ཨ་ཅེ་ལགས་ག་ཚོད་ཡིན་ན། སྒོར་མོ་50། ལགས་སོ། ལགས་སོ་ཨ་ཅེ་ལགས་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་། བསྟན་འཛིན་ལགས་ཕེབས་ཤིག་ཕེབས་ཤིག་ལགས་སོ་ཨ་མ་ལགས། རིག་བཟང་ལགས་ག་ལེ་ག་ལེ་ཕེབས་དང་། འོག་ལ་མར་གཟིགས་དང་། དེ་འབུ་འགྲོ་གི་འདུག་དེ་གཟིགས་དང་གཟིགས་དང་། སྙིང་རྗེ། དེ་དང་རྐང་པའི་རྡོག་རྫིས་དེ་ན་ནི་ཁོ་ཤི་འགྲོ་གི་རེད་བ། པཱ་ལགས་འབུ་དེ་ཡར་སྒྲུག་བྱས་མེ་ཏོག་བཟོས་ཏེ་བཞག་གནང་དང་། ཡ་ཡ། སྙིང་རྗེ། ཨོཾ་མ་ཎི་པདྨེ་ཧཱུྃ། འབུ་དེ་སུ་གི་ཡིན་མ་རེད། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་ཡག་པོ་བྱུང་སོང་ང་། དེ་རིང་སེམས་པ་ཡི་སྐྱིད་པོ་ཞེ་དྲག་འདུག་བུ་ བུ་མོའི་སྐྱེས་སྐར་ལ་མཆོད་མཇལ་ཡག་པོ་བྱུང་སོང་ལ། སྦྱིན་པ་ཡང་གཏོང་རྒྱུ་བྱུང་སོང་། ད་ཆུ་ཚོད་1་གི་རྗེས་ལ་ཁྱིམ་མཚེས་ཕྲུ་གུ་ཚོ་སྐྱེས་སྐར་བཏང་ག་ཕེབས་ཀྱི་རེད། ངས་གྲ་སྒྲིག་བྱེད་དགོས། སྐྱིད་པ་ལ། ངའི་གྲོགས་པོ་གྲོགས་མོ་ཚང་མ་ཕེབས་ཀྱི་རེད་པ། དེ་རིང་ང་ཁོང་ཚོ་མཉམ་དུ་རྩེད་མོ་རྩེ་ཡ་ཡིན། ང་རང་ཁོང་ཚོར་དགའ་པོ་ཞེ་དྲག་ཡོད། རྗེས་ལ་ངས་ཁོང་ཚོ་སྐད་བཏང་དགོས། ཨ་མ་ལགས། བསྟན་འཛིན་སྐྱེས་སྐར་ལ་དམིགས་བསལ་གནང་གི་འདུག་མོའི་སྐྱེས་སྐར་ལ་མོ་རང་གི་གྲོགས་པོ་གྲོགས་མོ་ཚང་མ་སྐད་བཏང་གི་འདུག་ངའི་སྐྱེས་སྐར་ཉིན་ངའི་གྲོགས་པོ་གྲོགས་མོ་སྐད་བཏང་མ་སོང་། རྗེས་མ་སྐད་བཏང་ན་ཨ། འོ་ཙི། རིག་བཟང་ལགས། དེ་རིང་མོའི་སྐྱེས་སྐར་གུང་སེང་ཉིན་འཁེལ་སོང་ཨ། ཁྱེད་རང་གི་སྐྱེས་སྐར་ཉིན་དེ་སློབ་གྲྭ་ཡོད་པ། ཡིན་ཡང་ཁྱེད་རང་གི་སྐྱེས་སྐར་སྐབས་སུ་སློབ་གྲྭའི་དགེ་རྒན་ལས་བྱེད་དང་སློབ་ཕྲུག་ཚང་མར་ཉིན་གུང་ཞལ་ལག་སྐབས་སུ་ཨ་མས་ཞོ་དང་ཤིང་ཏོག་ཕུལ་ཡིན་པ་དྲན་པ་གསོས་གནང་དང་། འོ་རེད་ཨ་མ་ལགས། དགོངས་དག་དེ་ཉིན་ང་རང་ཡང་སྐྱིད་པོ་ཞེ་དྲག་བྱུང་སོང་། ཞལ་ལག་སྐབས་སུ་ངའི་རྒན་ལགས་ཀྱིས་ང་ལ་ཁ་བཏགས་གཡོགས་གནང་སོང་། ཚང་མས་སྐྱེས་སྐར་གཞས་བཏང་ནས་ང་ལ་ཚང་མས་ཐུགས་རྗེ་གནང་གསུངས་སོང་། བྱས་ཙང་བྱས་ཁྱེད་རང་སྐྱིད་པོ་བྱུང་འདུག་ཨ། དེ་དུས་ཁྱེད་རང་གིས་ང་ལ་སྐྱིད་པོ་ཞེ་པོ་བྱུང་སོང་ལབ་སོང་ཨ། རྗེས་མའི་སྐྱེས་སྐར་ལ་གུང་སེང་འཁེལ་ན་དེ་རིང་ནང་བཞིན་ཁྱིམ་མཚེས་ཕྲུ་གུ་ཚོ་མཉམ་དུ་ཁྱེད་རང་གི་གྲོགས་པོ་གྲོགས་མོ་ཚང་མ་སྐད་བཏང་ན་འགྲིག་གི་རེད་མེད། སེམས་ཁྲལ་མ་བྱེད་ཨ། སེམས་པ་སྐྱིད་པོ་བྱས་བསྡད་ཨ། ཨོ་ཨོ། བསྟན་འཛིན་ཨ་མ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཚོའི་སྐུ་མགྲོན་ཚོ་ཕེབས་སོང་ད། ཕེབས་ཤོག་ཕེབས་ཤོག་བསྡད་བཞུགས་དང་། རིག་བཟང་ལགས། ཁོང་ཚོར་ཞལ་ཏོག་བསྐྱངས་གནང་ཨ། ཨ་མས་སྤྲི་གོར་འཁྱེར་ཡོང་གོ། ལགས་སོ་ཨ་མ་ལགས། ཅོ་ཅོ། པ་སངས་འོ་ཙི། སྐུ་མགྲོན་ཚང་མ་ཕེབས་ཚར་སོང་ད། པཱ་ལགས། ཨ་མ་ལགས། སྡོད་ཁང་ལ་ཕེབས་དང་། སྐུ་མགྲོན་ཚང་མ་ཕེབས་ཚར་སོང་། ད་སྤྲི་གོར་གཏུབ་དགོས། སྤྲི་གོར་ཡོང་གི་ཡོད་དོ། ད་ལྷན་རྒྱས་བཞུགས་ཨ། བཞུགས་ཨ། སྐྱིད་པ་ལ། སྤྲི་གོར་སླེབས་ཚར་སོང་། ང་རང་སྤྲི་གོར་ལ་དགའ་པོ་ཞེ་དྲག་ཡོད། མ་ཟད་དེ་རིང་གི་སྤྲི་གོར་དེ་འདྲའི་ཞིམ་མདོག་ཁ་ལ་ཨ། ངའི་གྲོགས་པོ་གྲོགས་མོ་ཚོ་སྤྲི་གོར་ལ་དགའ་པོ་ཡོད་རེད། རེད་པ། ཨོ། ང་ཡང་སྤྲི་གོར་ལ་དགའ་པོ་ཡོད། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་བུ་མོ། ཐུགས་རྗེ་གནང་། སྐྱེས་སྐར་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ད། ཐུགས་རྗེ་གནང་། ཐུགས་རྗེ་གནང་། འོ་ཡ། ད་ཡག་པོ་ཞེ་དྲག་བྱུང་སོང་། ཁ་བཏགས་བཀབ་པའི་རྟེན་འབྲེལ་ཡག་པོ་བྱུང་སོང་། ད་བསྟན་འཛིན་གྱིས་སྤྲི་གོར་གཏུབ་པའི་གཏུབ་པའི་ང་ཚོས་སྐྱེས་སྐར་གཞས་བཏང་ཡ་ཡིན་ད། ཉོ་ལོ། ག་རེ་གནང་སོང་བསྟན་འཛིན་ལགས། བསྟན་འཛིན་གང་ཡང་ཡོད་མ་རེད། མ་ཉོབ་ད། སྤྲི་གོར་གྱི་བྲོ་བ་ནི་ཞིམ་པོ་རང་འཇགས་ཡོད་རེད། རེད་རེད། བདེན་པ་རེད། བྲོ་བ་ཞིམ་པོ་རང་འཇགས་ཡོད་རེད། ད་ཡིན་ད། ཚང་མས་སྐྱེས་སྐར་གཞས་བཏང་ཡ་ཡིན་ད། བསྟན་འཛིན་ཨ་མ་ལགས། གཅིག་གཉིས་གསུམ། ཐུགས་རྗེ་གནང་། གཞས་དཔེ་ཡག་པོ་བཏང་གནང་སོང་། ད་ང་ཚོ་སྤྲི་གོར་ཡིན་ད། ཞིམ་པ་ལ། སྤྲི་གོར་ཞིམ་པོ་འདུག་གས། དཔེ་ཞིམ་པོ་འདུག་ཞིམ་པོ་འདུག་ཨ་མ་ལགས། ཡག་པོ་བྱས་མཆོད་ཨ། འོ་རེད་ཨ་མ་ལགས། དྲན་པ་ཞིག་གསོས། ཨ་མ་ལགས་ཀྱིས་དྲན་པ་བརྗེད་འདུག་ག་ལགས། ཨ་མས་ག་རེ་དྲན་པ་བརྗེད་འདུག་ངའི་སྐྱེས་སྐར་གྱི་རྔན་པ། འོ་རེད། དགོངས་དག་ཨ་མས་དྲན་པ་རྦད་བརྗེད་འདུག་ད་ངས་རྔན་པ་དེ་ག་པར་བཞག་ཡོད་ན་ལྟོས་ཨ། ད་ཁྱོད་ཚོ་ཚང་མས་ཨ་མ་རྔན་པ་དེ་འཚོལ་རོགས་གནང་ད། ག་པར་ཡོད་ན་ཨ། ཉལ་ཁྲིའི་འོག་ལ་ཡོད་ན། མི་འདུག་ཕར་ཡོད་ན། ཡ། འདི་ལ་མི་འདུག་གད་སྙིགས་ཁྲིད་ཀྱི་ཤོག་སྒམ་འདི་ནང་ཡོད་ན། ཁྱོད་ཚོ་རྔན་པ་རག་སོང་ངས། སྐྱིད་པ་ལ་དགའ་ལ། རྔན་པ་རག་སོང་། འོ་ཙི། བུ་མོ་རང་ལ་རྔན་པ་རག་ཚར་འདུག་ཨ། ཨ་མས་ག་པར་བཞག་འདུག་གད་སྙིགས་ཀྱི་འགྲམ་ལ་ཤོག་སྒམ་ཆེན་པོ་རྙིང་པ་ཞིག་འདུག་པ། དེའི་ངོས་ལ་ཡ་བཀྲག་མདངས་ཆེ་བའི་ཤོག་བུ་ཆུང་ཆུང་ཞིག་སྦྱར་འདུག་ངས་དེ་ག་རེ་ཡིན་ན་བསམ་ནས་དེ་རུ་ལྟ་བར་ཕྱིན་པ་ཡིན། ཨ་ནི་གཅིག་ལྟ་དུས་ཙམ་པ་ལ་ཡ་ཤོག་སྒམ་དེའི་ནང་དུ་རྔན་པ་ཤོག་དུམ་དེ་མཐོང་སོང་། འོ་ཙི། དེ་འདྲ་འཁྲུལ་བ་ལ། ཡ་ཡ། ད་འགྲིག་སོང་། རྔན་པ་རྙེད་སོང་ཨ། ད་ཕྲུ་གུ་ཚོ་དཔེ་ཀློག་ཁང་ལ་ཕེབས་བྱས་སྒྲུང་དེབ་ཡག་པོ་ཀློག་གནང་ཨ། པཱ་ལགས་ང་གཉིས་ཞལ་ལག་གྲ་སྒྲིག་བྱེད་འོ། ལགས་སོ་ཨ་མ་ལགས། ཞལ་ལག་ག་རེ་བཟོས་གནང་ང་ཡིན་ན། དེ་རིང་ཁྱེད་རང་གི་སྐྱེས་སྐར་ཡིན་ཙང་དཀར་ཟས་ཡིན་ཡིན་པ་བྱས། ཚལ་མོག་མོག་ཞིམ་པོ་བཟོ་ཡ་ཡིན་ད། ལགས་སོ་ཨ་མ་ལགས། ཐུགས་རྗེ་གནང་། ཕྱུ་པ་དང་སྔོ་པཱ་ལགས་ཀྱི་མོག་མོག་ཡིན་ཤག་རེད། དེ་ཞིམ་པོ་ཞེ་དྲག་འདུག་ཨ་མ་ལགས། རེད་རེད་བུ་མོ། ཁྱེད་རང་ལ་ངོ་ཤེས་འདུག་ག་ངེད་གཉིས་ཀྱིས་ཕྱུ་ར་དང་སྔོ་པཱ་ལགས་ཀྱི་མོག་མོག་རང་བཟོ་རྩིས་ཡོད། ཨ་མ། ལའོ། ད་ཐབ་ཚང་འགྲོ། ཚལ་དང་གྲོ་ཞིབ་ཆ་ཚང་གྲ་སྒྲིག་ཡོད། མོག་མོག་བཟོས་ཆོག་ཆོག་བཞག་ཡོད་ད་པཱ་ལགས། ད་ཕྲུ་གུ་ཚོ་དཔེ་ཀློག་ཁང་ལ་འཆམ་པོ་བྱས་བཞུགས་ཨ། བསྟན་འཛིན་ལགས། ཤིང་ཏོག་དང་བཞེས་ཏོག་དེ་ཚོ་ཕར་བསྣམས་ཕེབས་བྱས་ཁོ་རང་ཚོ་ཆོས་ཞུས་ཨ། མོག་མོག་བཟོས་ཚར་སོང་ན་སྐད་བཏང་གི་ཡིན་ད། ལགས་སོ་ཨ་མ་ལགས། ཐུགས་རྗེ་གནང་། པཱ་ལགས། ཁྱེད་རང་མོག་མོག་བཟོ་རྒྱུ་གྲ་སྒྲིག་གནང་ཨ། ངས་ཁྱི་བདག་མེད་དེ་ཚོ་ཁ་ལག་ཅིག་སྤྲད་ནས་ཡོང་གོ། སྙིང་རྗེ། ཁོང་ཚོ་གྲོད་ཁོག་ལྟོགས་ནས་བསྡད་ཡོད་ཀྱི་རེད། ཁ་སང་ངས་ཁ་ལག་སྤྲད་ཐུབ་མ་སོང་། རེད་རེད། ད་རིང་སྤྲད་ན་གྲོད་ཁོག་ལྟོགས་ལྟོགས་ལ་ཡག་པོ་ཟ་ཡ་ཡིན་པ་རེད། ཡ། ཁྱེད་ཚོ་བསྡད་གཟིགས་ཨ། ངས་པར་ཞིག་རྒྱག་གོ། ཡིན་ད། ཡ། གྲ་སྒྲིག་བསྟན་འཛིན། བསྟན་འཛིན། ད་ཡར་བཞེངས་ཡར་བཞེངས། སློབ་གྲྭ་འགྲོ་དགོས་རེད་པ། ཡར་བཞེངས་ཨ་པ་ལགས། སྐུ་མཁྱེན་པཱ་ལགས་ཏོག་ཙམ་ངལ་བཅུག་དང་། ཨ་ཙི་བུ་མོ་འདི་ན། ཡ་ཡ་ད་སྐར་མ་5་ཟིན་མ་ཨ། དེ་ནས་ཡར་བཞེངས་དགོས་རེད་ད། ལགས་སོ་པཱ་ལགས། པཱ་ལགས་སང་ཤིང་དེ་གས་གཅོད་རོགས་གནང་དང་། ཡ་ཡ་ཡ་ཡོང་ང་ཡོང་ང་། པཱ་ལགས་བསྟན་འཛིན་ཁོ་གཉིས་ཡར་བཞེངས་ཚར་སོང་ངས། རིག་བཟང་ཁོ་ཡར་བཞེངས་ནས་ཁ་འདོན་གནང་གི་འདུག་བསྟན་འཛིན་ངས་ལམ་ཁར་ཕྱིན་པས་ཡར་བཞེངས་མ་སོང་། ངས་སྐར་མ་5་རྗེས་ལ་ང་ཡར་ལམ་ཁར་ཡོང་གི་ཡིན་ཟེར་ངས་ལབ་ཡིན། ད་སྐར་མ་5་ཡིན་དེ་ལ་དོ་བ་གང་ཞིག་ཡོད་རེད་པས། བུ་མོ་དེ་ཡིན་ན། པཱ་ལགས་ཨ་མ་ལགས་ལྷ་གསོལ་བཏང་དུ་ཕེབས་ཡིན་པས། ཡིན་ཡིན་ད་ང་གཉིས་འགྲོ་བྱ་དགོས། ཏོག་ཙམ་སྒུག་ན་ངས་བྱ་བའི་ཤེལ་དམ་དེ་ལེན་ག་འགྲོ་དགོས། ཡ་ཡ། ཞོགས་པ་བདེ་ལེགས་ཨ་མ་ལགས། ཞོགས་པ་བདེ་ལེགས་རིག་བཟང་ལགས། ལགས་སོ་ཨ་མ་ལགས་བྱ་བའི་དེ་ཡོད། འོ་ཡག་བྱུང་ད་འགྲོ། སྤོ་ལགས་རྨོ་ལགས་ང་ཡང་གྲ་སྒྲིག་ཡིན། ང་མཉམ་དུ་ཡོང་ན་འགྲིག་གི་རེད་པས། འགྲིག་དེ་འགྲིག་རིག་བཟང་ལགས་ཁྱེད་རང་སློབ་གྲྭར་འགྲོ་རོགས། སློབ་གྲྭར་འགྲོ་རྒྱུ་ཕྱི་དྲགས་ཡོང་། ཕྱི་དྲགས་ཀྱི་མ་རེད། ཚོང་ཟོག་ཚར་རོགས་དང་ང་ཚོ་མགྱོགས་པོ་ལོག་ཡོང་། འོ་ཡ་ཡ་བྱས་ན་སྤོ་ལགས་རྨོ་ལགས་མཉམ་དུ་ཕེབས་ཨ། ལགས་སོ་ཨ་མ་ལགས། ལགས་ཡ་ཨ་ནི་ལྷན་རྒྱས་ཚོ་ག་ལེར་ཕེབས་གོ། འོ་ཡ་ཡ། པཱ་ལགས་ད་སྐར་མ་5་ཡོད་ཟེར་ད་བསྟན་འཛིན་ཡར་ལངས་གནང་དང་། འོ་རེད་ཡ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 ་ངས་ད་ལྟ་རང་ཡར་ལངས་ག་འགྲོ། བསྟན་འཛིན་ལགས་ད་ཡར་བཞེངས་ཡར་བཞེངས་སྐར་མ་5་ཡོལ་སོང་སློབ་གྲྭར་འགྲོ་དགོས་རེད་པ། ཡར་བཞེངས་ཡར་བཞེངས་ཡར་བཞེངས། ལགས་སོ་པཱ་ལགས། ངའི་སི་ལམ་ག་པར་འདུག་པཱ་ལགས། སི་ལམ་ཕ་གིར་འདུག་ག་ངས་འཁྱེར་ཡོང་། ཡ་བུ་མོ་སི་ལམ་གྱོན་དང་། ལགས་སེ་པཱ་ལགས་ཐུགས་རྗེ་གནང་། བསང་འདི་དྲི་མ་འདི་འདྲའི་ཞིམ་པ་ལ་ཨ། ཨ་མ་ལགས་ཀྱིས་བསང་གཏོང་གནང་གི་འདུག་པས། འདུག་ཨ་མས་བསང་གཏོང་གནང་གི་འདུག་གདོང་དང་ལག་པ་འཁྲུད་ནས་ཕྱི་ལོགས་ཕེབས་ཤོག་ཨ། ལགས་སོ་པཱ་ལགས། ངས་གདོང་དང་ལག་པ་མགྱོགས་པོ་བཀྲུས་ནས་ཡོང་གོ། ཡ་ཡ་ཡ་ཡ། བླ་མ་དང་མགོན་པོ་རྗེ་བཙུན་འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཨ་མ་ལགས་ཞོགས་པ་བདེ་ལེགས། བསང་འདི་དེ་འདྲའི་དྲི་མ་ཞིམ་པ་ལ་ཨ། དེ་འདྲའི་སྐྱིད་པ་ལ་ཚང་མས་བསང་བཏང་གནང་གི་འདུག་ག། རེད་རེད་བུ་མོ། ལྷ་ཁང་ཉིན་ཚང་མས་བསང་བཏང་གནང་གི་རེད། ཨ་ལས། བསང་ག་རེ་བྱས་ནས་བཏང་གནང་གི་རེད་པཱ་ལགས། བསང་གཏོང་རྒྱུ་དེ་ང་ཚོ་བོད་པ་ལ་ལྷ་གསོལ་བའི་བྱེད་སྒོ་ཡོད་ན་མེད་ན་ཞིག་རེད་ད། དེ་ཡིས་མི་གཙང་བའམ་མནོལ་གྲིབ་དང་བགེགས་བར་ཆད་སོགས་སེལ་བར་བྱེད་ཀྱི་ཡོད་རེད། རེད་རེད། ང་ཚོ་ཁྱིམ་ཚང་དང་སློབ་གྲྭའི་བཙོག་ཁྲིམས་ནང་མེད་པ་ཆགས་ནས་ནང་དང་སློབ་གྲྭ་ལ་ལྷ་གདན་འདྲེན་ཞུ་རྒྱུ་ཡི་སྔོན་འགྲོའི་ཆོ་ག་འདྲ་པོ་རེད། ཨ་ལས། རེད་རེད། བསང་གི་མཆོད་པ་དེ་བླ་མ་ཡི་དམ་སངས་རྒྱས་དང་ལྷ་ཆོས་སྐྱོང་སྲུང་མ་ཡུལ་ལྷ་གཞི་བདག་རྣམས་ལ་ཡང་བསང་གི་མཆོད་པ་འབུལ་ཡ་དེ་རེད། ལྷག་པར་དུ་འཇིག་རྟེན་གྱི་ལྷ་རྣམས་གཙང་མ་ལ་ཧ་ཅང་དགའ་པོ་ཡོད་རེད་ལབ་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་བསང་གི་དྲི་ཞིམ་དེས་ང་ཚོ་སེམས་ཁམས་ཀྱང་སྐྱིད་པོ་བཟོ་གི་འདུག་ཨ། འདུག་འདུག་པཱ་ལགས། ཨ་ལས་འོ་རེད། ཅོ་ཅོ། ཅོ་རིག་བཟང་། ཡ། ཅོ་ཅོ་ག་པར་ཕེབས་ཡིན་ན། སྤོ་ལགས། རྨོ་ལགས། ཡ། དེ་རིང་སྤོ་ལགས་རྨོ་ལགས་ཡང་བཞུགས་མི་འདུག་ག་པར་ཕེབས་ཡིན་ན། ཨ་མ་ལགས། ཅོ་ཅོ་ག་པར་ཨ་མ་ལགས། ང་ཅོ་ཅོ་མཉམ་དུ་ཞལ་འདོན་བྱེད་དགོས་བསམ་སོང་། ཅོ་ཅོ་མི་འདུག་ག་ཨ་མ་ལགས། ཅོ་ཅོ་ག་པར་ཕེབས་སོང་། ཅོ་རིག་བཟང་ཞལ་འདོན་གྲུབ་ནས་སྤོ་ལགས་རྨོ་ལགས་མཉམ་དུ་བསང་གསོལ་ལ་ཕེབས་སོང་། ཨ་ལས། སྤོ་ལགས་དང་རྨོ་ལགས་ཀྱིས་ང་ཁྲིད་གནང་མ་སོང་། བསྟན་འཛིན་ལགས་ཁྱེད་རང་སྔ་པོ་ཡར་བཞེངས་མ་སོང་ཨ། ཁོ་ཚོ་སྔ་པོ་ཡར་བཞེངས་པ་རེད་ད། ཨ་ལས་དེ་རིང་ལྷག་དཀར་རེད་པཱ་ལགས། རེད་རེད། འོ་ཙི། པཱ་ལགས་ཀྱིས་ད་རང་ཞོགས་པ་ང་ཡར་ལངས་དུས་ཙམ་པ་ལྷག་དཀར་རེད་ཟེར་ནས་གསུངས་མ་སོང་ཨ། རྗེས་མ་ལྷག་དཀར་ཉིན་ང་རང་སྔ་པོ་ལངས་ཀྱི་ཡིན། རེད་རེད་ཏག་ཏག་རེད། དེ་དུས་སྤོ་ལགས་དང་རྨོ་ལགས་མཉམ་དུ་ཕེབས་ཐུབ་ཀྱི་རེད། ཡ་ད་ང་ཚོ་ཞོགས་ཟས་མཆོད་དོ། ཨ་མ་ད་ཕེབས། ཨ་མ་ལགས་ཅོ་ཅོ་ཞོགས་ཇ་མཆོད་སོང་ངས། ཅོ་ཅོ་སྤོ་ལགས་རྨོ་ལགས་མཉམ་དུ་འཆམ་མཐུན་མཆོད་སོང་། བསྟན་འཛིན་ལགས་ག་རེ་མཆོད་གནང་ག། པཱ་ལགས། ལའོ། པཱ་ལགས་ག་རེ་མཆོད་གནང་གས། ང་དེ་རིང་པར་ཟ་འདོད་འདུག་ཨ་མ་ཆུ་ཞིབ་ཡོད་པ། འོ་ལགས་ཆུ་ཞིབ་ཁ་སང་ཉོས་རྒྱུ་དེ་ཏོག་ཙམ་ལྷག་ཡོད། འོ་ཡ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 ། བསྟན་འཛིན་ལགས། པཱ་ལགས་པར་མཆོད་ཡ་རེད་དོ། ཨ་མ་འཆམ་མཐུན་ཡིན། བུ་མོ་རང་ག་རེ་མཆོད་གནང་ག། ཨ་མ་ལགས་དེ་རིང་ང་ཡང་པར་ཟ་གི་ཡིན། འོ་ཡ་བྱས་ན་ང་གཉིས་པར་མཆོད་ཡ་རེད་དོ། ཨ་མ་གསོལ་ཇ་ཡོད་པ། གསོལ་ཇ་ཇ་དམ་སྔོན་པོ་དེའི་ནང་ལ་ཡོད། ཨ་ལས། མར་དང་བྱེ་མ་ཀ་ར་མཉམ་དུ་ཆུ་ཞིབ་བླུགས་གནང་དང་། ངས་པར་གཡོལ་གོ། པཱ་ལགས་པཱ་ལགས་དེ་རིང་ངས་པར་གཡོལ་གོ། རེད་རེད། ཏག་ཏག་རེད། ད་ནི་བུ་མོས་པར་གཡོལ་ཡིན་ད། ལགས་སོ་པཱ་ལགས་ཐུགས་རྗེ་གནང་། ཡ་ཡ། ཡ་ཨ་མས་ད་པར་གཡོལ་ཨ། ལགས་སོ་ཨ་མ་ལགས་ཐུགས་རྗེ་གནང་། ཡ་གཡོལ་ཨ། ཇ་ཕོར་མཆོད་དོ་ཇ་ཕོར་མཆོད་དོ། གཡས་སྐོར་གཡས་སྐོར། པཱ་ལགས་ཉོ་པཱ་ལགས་རྩམ་པ་བུད་སོང་། གྱེན་ནང་མ་རེད་བུ་མོ། ཏོག་ཙམ་ཏོག་ཙམ་བུད་རོགས་པ། ག་ལེ་ག་ལེ་པར་གཡོལ་ཁྱེའུ་ཆགས་རེད། ཨ་མ་གཟིགས་དང་། ཨོ་བསྟན་འཛིན་ལགས་ཀྱིས་ཐེངས་དང་པོ་རང་ལ་ཡ་པར་དཔེ་ཡག་པོ་གཡོལ་གནང་འདུག་འདུག་འདུག་ང་ཡི་པར་ཟ་འདོད་བྱུང་སོང་། ལགས་སེ་ཨ་མ་ལགས། པར་ད་དགོང་དེ་མཆོད་ད། འོ་ཡ་ཇོ། དངོས་གནས་ཞིམ་པོ་འདུག་ད། བསྟན་འཛིན་གྱི་བརྩེ་བ་དང་རིག་པ་རྩེ་གཅིག་ཏུ་བསྒྲིམས་ནས་པར་དེ་གཡོལ་ཙང་དེ་རིང་པར་དེ་དམིགས་བསལ་ཞིམ་པོ་འདུག་ད། འདུག་འདུག་ཨོ་ཡོང་གི་ཡོད་དོ། ཨོ་ཚང་མ་འབྱོར་ཚར་སོང་ཨ། པཱ་ལགས་ཨ་མ་ལགས་བཞུགས་དང་བཞུགས་དང་། སྐུ་ལས་ཁག་ཡོད་རེད། གསོལ་ཇ་མཆོད་གནང་དང་། པཱ་ལགས་ཨ་མ་ལགས་ད་རིང་ང་ཁྲིད་གནང་མ་སོང་། རིག་བཟང་ལགས་གསོལ་བཞུགས་ཨ། ལགས་མེད་ཨ་མ་ལགས། ང་ཆུ་འཐུང་གི། བསྟན་འཛིན་ལགས་ཆོས་སྐྱོང་ཆུ་ཞིག་ཁྱེར་ཤོག་དང་མེ། ལགས་སེ་ཨ་མ་ལགས། པཱ་ལགས་ད་རིང་ལྷག་དཀར་ཉིན་མོ་ལ་དམིགས་བསལ་ག་རེ་འདུག་དེ་རིང་དམིགས་བསལ་མང་པོ་འདུག་ག་ཉིན་མོ་འགའ་ཤས་སྔོན་ལ་ས་གནས་འགོ་འཛིན་མཆོག་དབུ་བཞུགས་ཐོག་ས་གནས་ཀྱི་གནད་ཡོད་མི་སྣ་རྣམས་བསྡོམས་ནས་ཚོགས་འདུ་ཅིག་ཚོགས་འདུག་ཨ་ལས། བྱས་ན་ཐག་གཅོད་ག་རེ་བྱུང་ཤག་ཐག་གཅོད་རིམ་པ་ཁ་ཤས་བྱུང་འདུག་དེའི་ནང་ནས་ཁ་ཤས་ལྷག་དཀར་སྲུང་བརྩི་བྱེད་ཕྱོགས་སྐོར་རེད་འདུག་ཨ་ལས། དེ་ཡང་དེ་རིང་ལྷག་དཀར་ཉིན་ནས་ང་རང་ཚོ་བོད་མི་ཚང་མས་བོད་གོས་གཙང་མ་གྱོན་ཡ་དེ་རེད་འདུག་ད། འདུག་འདུག་དེ་ནས་གཞིས་ཆགས་ནང་ཡོད་པའི་སྒོ་བྱང་ཡོངས་རྫོགས་བོད་ཡིག་ཐོག་འབྲི་རྒྱུའི་ཐག་གཅོད་བྱུང་འདུག་ཨ་ལས། སྒོ་བྱང་དེ་ཚོ་ཡང་གྲ་སྒྲིག་ཨང་གསར་རེད་འདུག་ག་སོང་ཙང་བསང་གསོལ་ཚར་བའི་རྗེས་ལོ་གཞོན་པ་ཚོས་སྒོ་བྱང་གསར་པ་ཚང་མ་འཁྱེར་ནས་བྱེས་པ་སློག་ག་ཕེབས་སོང་། དེ་འདྲ་ཡག་ལ། ཨ་ལས། བྱས་ན་གཏམ་བཟང་རེད་འདུག་ང་རང་ཚོ་གཞིས་ཆགས་ལ་ཡ་ས་གནས་འགོ་འཛིན་བུད་མེད་ཕེབས་པ་ཐེངས་མ་དང་པོ་རེད་ལ། ཁོ་རང་དངོས་གནས་ཞལ་ནས་གསུངས་པ་ནང་བཞིན་ཕྱག་བསྟར་གནང་མཁན་ཅིག་རེད་འདུག་བུད་མེད་ས་གནས་འགོ་འཛིན་ནས་ཕྱག་ལས་དེ་འདྲ་གནང་དུས་དངོས་གནས་སྤོབས་པ་སྐྱེ་གི་འདུག་ད་ཚང་མས་རྒྱབ་སྐྱོར་ཡག་པོ་ཞུ་རྒྱུ་རང་རེད། རེད་རེད། པཱ་ལགས་ཨ་མ་ལགས། ལྷག་དཀར་ཉིན་ཆུ་ཚོད་5ནས་6པ་བར་བོད་ཡིག་དེབ་དང་ཚགས་པར་རིགས་ཀློག་འདོད་ཡོད་ན་སྤྱི་ཁང་ནང་ལ་མི་མང་སུ་ཕེབས་ན་འགྲིག་གི་རེད་གསུངས་སོང་། ལགས་དེ་ག་འདྲ་ཡིན་ན། རེད་རེད། བོད་ཡིག་མི་ཤེས་མཁན་ཚོ་ལ་བོད་ཡིག་བསླབ་མཁན་དང་བླངས་དགེ་རྒན་ཁ་ཤས་ཡོད་གསུངས་སོང་། ཨ་ལས། འདི་དངོས་གནས་ཡག་པོ་ཞེ་དྲག་འདུག་དེའི་རྗེས་ཆུ་ཚོད་ཕྱེད་ཀ་མ་སྐུལ་དང་བླངས་ཀྱིས་མ་ཎི་འདོན་ཡ་དེ་རེད་འདུག་འོ་ཙི་ཡག་པོ་ཞེ་དྲག་བྱུང་འདུག་ཨ། ལྷག་དཀར་དོན་སྙིང་ལྡན་པ་རང་རེད། སྒོ་གཞས་ཀྱི་མཛད་རིམ་གང་ཡང་མི་འདུག་ཨེ། དེ་ཡོད་ཡོད་པ་རེད། ནམ་རྒྱུན་ནས་ཆུ་ཚོད་6པ་ནས་སྒོ་གཞས་འགོ་བཙུགས་གནང་གི་འདུག་བ། དེ་རང་འཇགས་ཡོད་པ་འདྲ། ལྷག་དཀར་ཉིན་ང་ཚོ་ཚང་མས་བོད་ཆས་གོན་གྱི་ཡོད་པ་དེ་ཡང་རང་འཇགས་མུ་མཐུད་གོན་དགོས་ཡོད་པ་གསུངས་སོང་། དེ་འདྲ་ཡག་ལ། ལྷག་དཀར་ཉིན་མོ་ཉིན་གང་བྲེལ་བ་འཚུབ་འཚུབ་བྱ་ཡ་རེད་འདུག་ག་དངོས་གནས་དོན་སྙིང་ལྡན་པ་རང་རེད། ཡིན་ནའི་པཱ་ལགས། མ་ཎི་འདོན་ཡ་དང་སྒོར་གཞས་འཁྲབ་རྒྱུ་གཉིས་དུས་ཚོད་གཅིག་པ་རེད་འདུག་ག་དེ་གང་ཡང་གནང་མ་རེད། ཚང་མས་སོ་སོ་སོའི་འདོད་མོས་གནང་ན་འགྲིག་རེད་བ། རེད་རེད། ཡང་སྐུ་ངོས་སྤྱི་ཁང་དུ་དཔེ་སྒྲོམ་གཉིས་བཞག་ཡོད་པ་དེར་གཞིས་ཆགས་མི་མང་ངོས་ནས་བོད་ཡིག་ཚགས་པར་དང་ཀློག་དེབ་རིགས་གང་མང་ཞལ་འདེབས་གནང་རོགས་གནང་གསུངས་སོང་། སྐུ་ངོ་གསར་པའི་ཕྱག་ལས་གནང་སྟངས་དེ་དེ་འདྲའི་ཚགས་ཚུད་པོ་ལ་ཨ། ཞལ་འདེབས་འབུལ་དང་འབུལ། རེད་རེད། ཏག་ཏག་རེད་ཨ་མ། ཨ་མ་ང་རང་གཉིས་ནས་བོད་མི་རང་དབང་ཚགས་པར་དང་བོད་ཀྱི་དུས་བབ། བོད་ཀྱི་བང་ཆེན་ཚགས་པར་དེ་གའི་ཀློག་ཚར་བ་དང་སྤྱི་ཁང་ལ་ཞལ་འདེབས་ཕུལ་བཞག་མ་རེད་པས་ཨ་མ། ཨ་ལས། བྱས་ན་ང་ཆུང་ཆུང་ཡིན་པའི་སྐབས་ཀྱི་པར་དང་རི་མོ་ཡོད་པའི་སྒྲུང་དེབ་དེ་ཚོ་ཡང་ཞལ་འདེབས་ཕུལ་ན་འགྲིག་གི་རེད་པ། འགྲིག་དང་འགྲིག་བསྟན་འཛིན་ལགས། ད་ཁྱེད་རང་ཡི་གེ་ཡོད་པའི་དེབ་ཀློག་ཡ་རེད་བ། ལགས་སོ་ཨ་མ་ལགས། བསྟན་འཛིན། དེ་རིང་ལྷག་དཀར་རེད་བ། ཁྱེད་རང་ཕྱུ་པ་ག་རེ་གོན་འདོད་ཡོད་ན་གོན་ཨ། ཨ་མ་ལགས། ང་རང་སྐྱེས་སྐར་སྐབས་སུ་བཟོས་པའི་ཕྱུ་པ་སྔོན་པོ་དེ་རང་འཇགས་གོན་གྱི་ཡིན། ཡ་ཡ། འགྲིག་གི་རེད་བསྟན་འཛིན་ལགས། རིག་བཟང་ལགས། ཁྱེད་རང་བུད་སོག་འོན་ཆུ་ག་རེ་གོན་འདོད་ཡོད་ན་ཆ་སྒམ་ནང་བཏོན་ནས་གོན་ཨ། ལགས་སོ་ཨ་མ་ལགས། ཨ་མས་ཆུ་དང་ཤིང་ཏོག་དེ་ཚོ་གྲ་སྒྲིག་བྱེད་འོ། ཁྱེད་གཉིས་སློབ་གྲྭར་འགྲོ་ཡ་གྲ་སྒྲིག་གནང་ཨ། ལགས་སོ་ཨ་མ་ལགས། ཡ་ད་ཕེབས་ཤིག་ཕེབས་ཤིག་ད་རྒན་ལགས་ཚོའི་ཞལ་ལ་ཉན་པོ་གནང་ཨ། སློབ་སྦྱོང་ཡག་པོ་བྱེད་ཤོག་ཨ། ལགས་སོ་ཨ་མ་ལགས། པཱ་ལགས་ཨ་མ་ལགས་ཞུ་ཨ། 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 ཅོ་ཅོ་སྒུག་དང་སྒུག་དང་། ཅོ་ཅོ་ལག་པ་འཐེན་ནས་འགྲོ་ཨ། འགྲོ། ཅོ་ཅོ་ལག་པ་སྤྲད་དང་། སློབ་ཕྲུག་ཚོ་ཞོགས་པ་བདེ་ལེགས། ལྷག་དཀར་བཟང་། དེ་རིང་ལྷག་དཀར་གྱི་མཛད་རིམ་དབུ་འཛུགས་ཞུ་གི་ཡིན། ཐོག་མར་འཛིན་རིམ་གསུམ་པའི་སློབ་མ་བསྟན་འཛིན་རིག་བཟང་ནས་ངའི་ཕ་ཡུལ་བོད་ཅེས་པའི་སྙན་ཚིག་ཅིག་སྙན་སྒྲོན་གནང་གི་རེད། སློབ་མ་བསྟན་འཛིན་རིག་བཟང་ལགས་ཡར་ཕེབས་རོགས་གནང་། ཞོགས་པ་བདེ་ལེགས། ལྷག་དཀར་བཟང་། དེ་རིང་གུས་པས་ངའི་ཕ་ཡུལ་བོད་ཞེས་པའི་སྙན་ཚིག་ཞིག་འབུལ་ལམ་ཞུ་རྒྱུ་ཡིན། གངས་རི་སྤང་རིས་བསྐོར་ཡོད། རྒྱུག་ཆུ་གཙང་ཆུ་དྭངས་པ། མཁའ་རླུང་ཁོར་ཡུག་གཙང་པ། ང་ཡི་ཕ་ཡུལ་བོད་ལྗོངས། ཆོས་དང་རིག་གཞུང་གཏིང་ཟབ། སེམས་བཟང་སྙིང་རྗེ་ཆེན་པོ། ཡ་རབས་འཛུམ་དང་ལྡན་པ། རྒྱུ་འབྲས་ཁས་ལེན་བོད་མི། ཕ་ལོ་མ་ལོའི་བསླབ་བྱ། ཉིན་མཚན་ཀུན་ཏུ་དྲན་ཡོད། ནམ་ཞིག་ལྷན་འཛོམས་བྱུང་ན། ཕ་ཡུལ་བོད་ལ་འཛོམས་ཡོང་། ཐུགས་རྗེ་གནང་། རིག་བཟང་ལགས་ཀྱིས་གྲ་སྒྲིག་ཡག་པོ་ཞེ་དྲག་གནང་འདུག་སྙན་ཚིག་ཡག་པོ་ཞེ་དྲག་སྙན་སྒྲོན་གནང་སོང་། ཐུགས་རྗེ་གནང་། ང་ཚོ་ལྷ་རྒྱལ་མ་བསྟེན་གོང་ལ་ཡ་གལ་ཆེའི་གསལ་བསྒྲགས་ཅིག་ཞུ་ཡས་འདུག་དེ་རིང་ནས་བཟུང་ང་ཚོ་ལྷག་དཀར་ནམ་ཡིན་ལ་ཡ་འཛིན་གྲྭ་གྲོལ་རྗེས་ཆུ་ཚོད་གཅིག་གི་རིང་ལ་ཡ་དགེ་རྒན་བཞི་ནས་དམིགས་བསལ་འཛིན་གྲྭ་བཞེས་གནང་གི་ཡིན་གསུངས་སོང་། ལྟ་གྲུབ་རྒན་ལགས་ནས་རིགས་ལམ་སྦྱོང་བརྡར་དང་། བོད་ཡིག་རྒན་ལགས་ནས་ཡིག་གཟུགས་སྦྱོང་བརྡར། རི་མོའི་རྒན་ལགས་ནས་བོད་ཀྱི་སྲོལ་རྒྱུན་རི་མོའི་སྦྱོང་བརྡར། ཟློས་གར་རྒན་ལགས་ནས་རོལ་ཆ་སྦྱོང་བརྡར་བསླབ་གནང་གི་རེད། སློབ་ཕྲུག་ཚོ་རང་ཉིད་ཀྱི་འདོད་མོས་བཞིན་འཛིན་གྲྭ་གང་དུ་འཛུལ་ཞུགས་གནང་པ་ཡིན་ནའི་ཧུར་ཐག་དང་འབད་བརྩོན་གནང་རོགས་གནང་། རྒན་ལགས་ལྷན་རྒྱས་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། རྒན་ལགས་བཞི་དང་མཉམ་དུ་ང་རང་ཡིན་ནའི་སློབ་གྲྭའི་ནང་ལོགས་ལ་ཡང་མུ་མཐུད་འགྲོ་གི་ཡིན། ཡ་ད་ང་ཚོ་ལྷ་རྒྱལ་འཐེན་ཡས་ན་ཚང་མ་ལོ་སྒོར་སྒོར་བྱས་ནས་ཞུ་ཨ། རྒན་བྱམས་པ་ལགས་དང་རྒན་པ་སངས་ལགས་རྣམ་པ་གཉིས་ནས་ཚང་མ་ལོ་ལ་ཡང་བསང་གཙང་མ་ཕུལ་གནང་རོགས་གནང་། ལགས་ཆུ་ཚོད་5་པ་ཟིན་ཚར་སོང་། ཕྲུ་གུ་གཉིས་ད་དུང་ཕེབས་མ་སོང་ད། ད་རིང་ཁོ་ཚོ་སློབ་གྲྭ་གྲོལ་བའི་རྗེས་ལ་འཛིན་གྲྭ་འཕར་མ་ཡོད་ཞེས་ལན་འབྱོར་སོང་། ང་ཁྱེད་རང་ལ་ཞུ་དགོས་བསམ་བསྡད་ཡོད། ཨ་ལས་བྱས་ན་དཔེ་ཡག་པོ་འདུག་པཱ་ལགས་དེ་རིང་ལྷག་དཀར་རོ། ང་ཚོ་སྒོར་གཞས་འཁྲབ་ག་ཕེབས་ཀྱི། རེད་རེད། ཏག་ཏག་རེད། པཱ་ལགས་ཨ་མ་ལགས་གཉིས་སྤྱི་ཁང་ལ་དཔེ་དེབ་སྦྱོང་བཞུགས་ཡོད་རེད། བསྟན་འཛིན་ཁོ་གཉིས་འཛིན་གྲྭ་གྲོལ་བ་དང་ང་ཚོ་ཚང་མ་མཉམ་དུ་འགྲོ། འོ་ཡ། དོ་སྣང་བྱེད་ཤོག་ཨ། གཅིག་གཉིས། སོ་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 ལ་མི་རེ་དོ་རེ། དཔེ་ཡག་པོ། རི་མོ་འོང་དུ་སྤྲེའུ་རེད། པཱ་ལགས་གཞས་ཤིག་ཁུག་ཡི་ག་རེ། ད་རིང་ལྷག་དཀར་རེད་པ། ཕལ་ཆེར་སྒོར་གཞས་འགོ་ཚུགས་ཡོད་འགྲོ། འོ་རེད། པཱ་ལགས་ང་ཚོ་སྒོར་གཞས་འཁྲབ་ག་འགྲོ་ཡ་རེད་པས། རེད་རེད། ང་ཚོ་འགྲོ་ཡ་རེད། ཨ་ལེ་གཉིས་ལ་སྤྱི་ཁང་ཕྱིན། དེ་ནས་སྤོ་ལགས་དང་རྨོ་ལགས་མཉམ་དུ་ང་ཚོ་ཚང་མ་འགྲོ། ཨ་ལེ་སྐྱིད་པ་ལ། པཱ་ལགས་སྤོ་ལགས་རྨོ་ལགས་ཕེབས། པཱ་ལགས་ཨ་མ་ལགས་དུས་ཚོད་ཏག་ཏག་ཐུག་སོང་ད། ད་འགྲོ། ང་ཚོ་སྒོར་གཞས་འཁྲབ་ག་འགྲོ། དེ་རིང་ཁྱིམ་ཐོག་ཁ་མི་མང་ང་ཅིག་སླེབས་ཤག་ང་ཡི་ཕ་ཡུལ་གངས་ལྗོངས་མ་མ་ཉི་ཟླ་འདྲ་ཡོད། ཁོང་གི་ཐུགས་ཀྱི་སྨོན་ལམ་འཛམ་གླིང་ཞི་བདེ་བསྐྲུན་སོང་། ང་ཚོ་བོད་ཀྱི་ནང་ཆོས་ལུས་སེམས་བདེ་ལ་བཀོད་སོང་། ང་ཚོ་བོད་ཀྱི་ནང་ཆོས་ ཨ་མ་ཕྱི་པོ་ཆགས་སོང་། སང་ཉིན་ཕྲུ་གུ་སློབ་གྲྭ་འགྲོ་དགོས་རེད་པ། ད་ང་ཚོ་འགྲོ། འོ་ཡ། དངོས་གནས་སྒོར་གཞས་འཁྲབ་དུས་ལུས་པོ་དང་སེམས་པ་གཉིས་ཆ་སྐྱིད་པོ་འདུག་ད། འདུག་འདུག་དེ་རིང་ཉི་མ་སྐྱིད་པོ་ཞེ་པོ་བྱུང་། ཕྲུ་གུ་གཉིས་ཡག་པོ་ཞེ་པོ་འཁྲབ་ཀྱི་འདུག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 ་དངོས་གནས་ཡག་པོ་འཁྲབ་ཀྱི་འདུག་ད། དེ་རིང་ང་དངོས་གནས་ཕ་ཡུལ་དྲན་བྱུང་། སྤོ་ལགས་རྨོ་ལགས་ད་རིང་ཞོགས་པ་ལངས་ནས་མ་ཉལ་བར་ནང་དང་སློབ་གྲྭ་ཁྱིམ་ཚང་ཚང་མའི་ནང་བོད་སྐད་དང་བསང་གསོལ། རིགས་ལམ། བོད་པའི་རི་མོ། བོད་ཀྱི་སྙན་ཚིག་འོ་རེད། དགེ་ཆེ་ལགས་ཀྱིས་ངའི་སྙན་ཚིག་ཡག་པོ་ཞེ་དྲག་འདུག་གསུངས་སོང་། འོ་རེད། དེ་རིང་སྤྱི་སྤྱོད་ཀྱི་སྙན་ཚིག་ཡག་པོ་ཞེ་དྲག་གཉེར་འདོན་གནང་སོང་། ཨ་ལས་བྱས་ན་འགྲིག་ཤག་དངོས་གནས་ལྷག་དཀར་དོན་སྙིང་ལྡན་པ་བྱུང་བའི་རྟགས་རེད། ང་ཡི་ཅོ་ཅོ་ནང་བཞིན་བྱེད་ཀྱི་ཡོད་པ་ལ་ངས་བྱེད་ཐུབ་རེད་པ། བྱེད་ཐུབ་ད་ཐུབ། བརྩོན་འགྲུས་དང་སྦྱང་བའི་བློ་ཡོད་ན་བྱེད་མ་ཐུབ་པ་གང་ཡོད་མ་རེད། ངའི་སྙན་ཚིག་འདིའི་ཆེད་དུ་གྲ་སྒྲིག་གང་ལ་གང་འཚམ་བྱས་པ་ཡིན་ད། ད་ལྟའི་ཤེལ་སྒོའི་མདུན་དུ་ཐེངས་ཁ་ཤས་སྦྱོང་བརྡར་བྱས་པ་ཡིན་ད། ཨ་ལས་ངས་དེ་འདྲའི་བྱ་བ་གཏོང་མ་སོང་ད། དངོས་གནས་གྲུང་པོ་བྱུང་། ཨ་མ་ལགས་དང་རྨོ་ལགས། ཨ་མ་ལགས་དང་རྨོ་ལགས་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ང་ཚོའི་ཕྲུ་གུ་གཉིས་ཡག་ག་ལ་ཆུ་ཚོད་6་པ་ཏག་ཏག་ལ་ཡར་བཞེངས་གནང་སོང་ཨ། དེ་རིང་གོང་ས་མཆོག་གི་སྐུའི་འཁྲུངས་སྐར་རེད་པ། ཅོ་ཅོ་ང་གཉིས་སྔ་པོ་ཡར་ལངས་པ་ཡིན། འདྲ་ཡག་ག་ལ། ཨ་མ་ལགས་སྤོ་ལགས་དང་པཱ་ལགས་ག་པར་ཕེབས་སོང་། སྤོ་ལགས་དང་པཱ་ལགས་གཉིས་ཁང་པའི་ཐོག་ཁའི་སྒང་ལ་དར་ལྕོག་བཙུགས་གནང་གི་འདུག་ཨ་ལས་ག་པར། འོ་འདུག་སྤོ་ལགས་དང་པཱ་ལགས་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། བསྟན་འཛིན་འདིར་ཕེབས་དང་། ང་གཉིས་ཨ་མ་ལགས་ལ་བསང་གཏོང་རོགས་ཞུ་དགོས། ལགས་སོ་ཅོ་ཅོ། རེད་རེད། ཁྱེད་རང་གཉིས་ཀྱིས་བསང་ཤིང་དེ་གའི་ཆུང་ཆུང་བྱ་རོགས་གནང་ཨ། ཨ་མས་ཞོགས་ཟས་གྲ་སྒྲིག་བྱེད་གར་འགྲོ་དགོས། ལགས་སོ་ཨ་མ་ལགས། རྨོ་ལགས་ཁ་སང་ལྷག་དཀར་ཉིན་མོ་ངས་སྤོ་ལགས་ལ་བསང་གཏོང་རོགས་ཞུས་པ་ཡིན། དེ་དུས་སྤོ་ལགས་ཀྱིས་བསང་ཤིང་ཆུང་ཆུང་ཡོད་ན་བསང་ཁུང་ནང་ལ་ཡར་བླུགས་དུས་ལས་སླ་པོ་ཡོད་རེད་ཅེས་གསུངས་སོང་། རེད་རེད། བསྟན་འཛིན་དྲན་པ་ཡག་པོ་ཉར་འདུག་ག་པཱ་ལགས་ཁྱེད་གཉིས་དར་ལྕོག་བཙུགས་གནང་གྲུབ་སོང་ངས། ཏོག་ཙམ་བཞུགས་ཨ་མ། ཚ་དྲོད་འདུག་ལགས་སོ་ལགས་སོ། ཞོགས་ཟས་གྲ་སྒྲིག་ཡིན་འདུག་འོ་ཡ་ཡ་ཡ། སོ་སོ་སོ། ཀྱེ་ཀྱེ་སོ་སོ། ལྷར་རྒྱལ་ལོ། སོ་སོ་སོ་སོ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པར་ཤོག་བོད་ལ་སྐྱིད་པའི་ཉི་མ་མགྱོགས་ནས་མྱུར་དུ་ཤར་བར་ཤོག་འོ་ཡ་པཱ་ལགས་ད་ཡག་པོ་ཞེ་དྲག་བྱུང་སོང་། ད་ཐད་དུ། ཨོཾ་མ་ཎི་པདྨེ་ཧཱུྃ། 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 དེ་རིང་གཞིས་ཆགས་མི་ཚང་མས་བསང་བཏང་གནང་གི་འདུག་ཨ། རེད་རེད། བསྟན་འཛིན་ལགས། ད་རིང་མི་ཚོ་ཚང་མས་བསང་བཏང་གནང་བ་དང་དར་ལྕོག་བཙུགས་གནང་གི་རེད། ཨ་ལས། དར་ལྕོག་ག་རེ་བྱས་ནས་བཙུགས་གནང་གི་ཡོད་རེད་པཱ་ལགས། ད་རིང་གོང་ས་མཆོག་གི་སྐུའི་འཁྲུངས་སྐར་ཡིན་དུས་ང་རང་ཚོ་བོད་མི་ཚང་མས་ཁོང་གི་སྐུ་ཚེ་ཡུན་རིང་བརྟན་པ་དང་སྐུ་ལ་བར་ཆད་མ་ཡོང་བའི་རླུང་རྟ་དང་སྨོན་ལམ་འདེབས་གནང་གི་ཡོད་རེད། ཨ་ལས། སྐྱབས་སུ་མཆི། གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པར་ཤོག་འོ་ཡ་ཅོ་བསྟན་འཛིན་གྱིས་སྨོན་ལམ་ཡག་པོ་ཞེ་དྲག་འདེབས་གནང་སོང་། ཡ་ད་ང་ཚོ་ཞོགས་ཟས་མཆོད་ག་ཕེབས་འདུག་རེད་རེད། བསྟན་འཛིན་དང་རིག་བཟང་ལགས་ད་ཕེབས་ཤོག་ལགས་སོ་པཱ་ལགས། ཨ་མ་ལགས། དེ་རིང་ཞོགས་ཟས་ག་རེ་བཟོས་གནང་པས། གྲོ་མ་འབྲས་སིལ་ཞིམ་པོ་ཞིག་བཟོས་ཡོད་ད་མེ། ཨ་ལས་དེ་འདྲའི་སྐྱིད་པ་ལ། པཱ་ལགས་སྔོན་ལ་ཕུད་དེ་ཡར་ཕུལ་གནང་དང་། ཨོ་ཡ་ཡ། ཡ་ད་མཆོད་གནང་མཆོད་གནང་། ཆུ་ཚོད་7པའི་ཐོག་ང་ཚོ་ལྷ་གསོལ་ལ་ཡར་འགྲོ་རེད། རེད་རེད། དེ་རིང་ལས་རིམ་མང་པོ་བང་བསྒྲིགས་ཡོད་རེད་ད། ཨ་ལས། མང་པོ་ག་རེ་ག་རེ་ཡོད་རེད་སྤོ་ལགས། ལྷ་གསོལ་གྲུབ་པའི་རྗེས་ལ་ཚོགས་ཁང་ནང་མཛད་སྒོ་ཡོད་རེད། དེའི་རྗེས་གཞས་སྣ་འཁྲབ་སྟོན་ཡང་ཡོད་རེད། ཨ་ལས་སྐྱིད་པ་ལ། གཞས་པ་དང་གཞས་མ་ཚོས་བོད་གཞས་བཏང་གནང་རེད་པ། དེ་འདྲའི་དགའ་ལ། ང་རང་བོད་གཞས་ལ་དགའ་པོ་ཞེ་དྲག་ཡོད། པཱ་ལགས་དེ་རྗེས་ལ་གཞན་པ་ག་རེ་ཡོད་རེད། འདི་རྗེས་ལ་ཡ་ཁོར་ཡུག་གཙང་བཟོ་དང་རྩི་ཤིང་འདེབས་འཛུགས་ཀྱི་ལས་གཞི་ཡོད་རེད། ཨ་ལས་འོ་རེད། པཱ་ལགས་པཱ་ལགས། ཁོར་ཡུག་གཙང་བཟོ་ངས་ཤེས། རྩི་ཤིང་ཅིག་གསུངས་གནང་པ་འོ་འདི་ག་རེ་རེད། འདི་ཁྱོད་ཁག་མེད། ཁྱེད་རང་ཤེས་ཀྱི་མ་རེད། ང་རང་ཚོ་གཞིས་ཆགས་ཀྱི་ནང་ལ་ཡ་ལོ་ལྟར་གོང་ས་མཆོག་གི་སྐུའི་འཁྲུངས་སྐར་ཉིན་མོ་ལ་ཡ་མི་རེ་ངོ་རེ་ནས་རྩི་ཤིང་རེ་རེ་འདེབས་ཀྱི་ཡོད་རེད། རེད་རེད། ང་རང་ཚོ་གཞིས་ཆགས་གཡས་གཡོན་ལ་གཟིགས་དང་། རྩི་ཤིང་ཆེ་ཆུང་མང་པོ་འདུག་ཨ། དེ་ཚོ་ཚང་མ་ང་རང་ཚོ་གཞིས་ཆགས་མི་མང་གིས་བཏབ་པ་རེད་ད། ཨ་ལས། རེད་རེད། གཟིགས་དང་། གཞིས་ཆགས་གཞན་དང་གཡས་གཡོན་གྲོང་གསེབ་ལས་ང་རང་ཚོའི་གཞིས་ཆགས་དེ་སྔོ་ལྗང་མང་བ་མི་འདུག་གས། རེད་རེད། ལས་གཞི་འདི་ལ་རྒྱ་གར་མངའ་སྡེ་གཞུང་ནས་ངོས་འཛིན་དང་བསྔགས་བརྗོད་ཞེ་དྲག་གནང་གི་ཡོད་རེད་ད། ཨ་ལས་འོ་རེད་པཱ་ལགས། རྒན་ལགས་ཀྱིས་རྩི་ཤིང་མང་པོ་བཏབ་ན་རླུང་གཙང་མ་དང་བསིལ་པོ་ཡོང་གི་རེད་གསུངས། མ་ཟད་ཁོར་ཡུག་ཀྱང་མཛེས་པོ་ཡོང་གི་རེད་གསུངས། རེད་རེད། དེ་བདེན་པ་རེད། རང་དང་གཞན་མ་ཟད་འཛམ་བུ་གླིང་སྤྱི་ཡོངས་ཀྱི་ཁོར་ཡུག་ལ་ཕན་གྱི་ཡོད་རེད། ཨ་ལས། བྱས་ན་ང་རང་ཡང་རྩི་ཤིང་འདེབས་ཀྱི་ཡིན། པཱ་ལགས་རྗེས་ལ་ང་མཉམ་དུ་ཁྲིད་གནང་ཨ། ཡ་ཡ་ཡིན་དེ་ཡིན། ང་ཚོ་ཚང་མ་འགྲོ། ད་རིང་ང་ཚོ་ཚང་མས་དགེ་བའི་ལས་གང་མང་སྒྲུབ་པ་ཡིན་ད། ལགས་སོ་པཱ་ལགས། ཡ་ད་ཆུ་ཚོད་ཕྱེད་ཀ་ལས་མི་འདུག་པཱ་ལགས་ད་ང་ཚོ་འགྲོ་རྩིས་བྱེད་ན། རེད་རེད། བསྟན་འཛིན་དང་རིག་བཟང་ལགས་ཁྱེད་རང་གཉིས་འགྲོ་རྩིས་བྱེད་ཨ། ལགས་སོ་པཱ་ལགས། པཱ་ལགས། བསང་ཁུག་གྲ་སྒྲིག་བྱས་ནས་སྡོད་ཁང་གི་ཅོག་ཙེའི་སྒང་དེར་བཞག་ཡོད་ད། ཨོ་ཡ་ཡ། ཨ་མ་ལགས་ལྷ་གསོལ་ལ་ཕེབས་མིན་པས། དེ་རིང་ཨ་མ་ལྷ་གསོལ་ལ་འགྲོ་ཐུབ་ས་མ་རེད། ཨ་ཁུ་བཀྲ་ཤིས་ལགས་དང་ནང་མི་ཚོ་ང་ཚོའི་ནང་ལ་ཕེབས་རེད། ཁྱོད་ཚོ་སྔོན་ལ་ཕེབས་ཨ། ངས་ཁོ་རང་ཚོར་ཞོར་ཟས་ཕུལ་ཨ། ང་ཚོ་སྤྱི་ཁང་ལ་མཉམ་དུ་འཛོམས་ཆོག་ཨ་ལས། ཨ་ཅག་ལྷ་སྒྲོན་ལགས་ཕེབས་རེད་པ། དེ་འདྲའི་དགའ་ཨ་ལ། རེད་རེད། ཡ་ད་ཁྱོད་ཚོ་ཕེབས་རྩིས་བྱེད། ཨ་མ་ལགས་ངའི་ཕྱུ་པ་གསར་པ་ག་པར་ཡོད་རེད། ཨ་མས་ཁྱེད་རང་དང་ཅོ་རིག་བཟང་གི་ཕྱུ་པ་ཉལ་ཁྲིའི་སྒང་ལ་བཏོན་ནས་གོན་ཆོག་ཆོག་བྱས་བཞག་ཡོད་ད། ལགས་སེ་ཨ་མ་ལགས་ཐུགས་རྗེ་གནང་། པཱ་ལགས་མཆོད་ཁང་ནང་ནས་དར་ལྕོག་དེ་བསྣམས་ཕེབས་ན། ཨ་ལས་འོང་རེད། ཏོག་ཙམ་བཞུགས་ཨ། ཨ་མ་ལགས་ངའི་ཕྱུ་པ་གསར་པ་དེ་ག་འདྲས་འདུག་དཔེ་སྙིང་རྗེ་མོ་འདུག་ཁྱེད་རང་ལེན་པོ་ཞུ་འདུག་མེད། ཐུགས་རྗེ་གནང་ཨ་མ་ལགས། གཟིགས་དང་ལེན་པོ་འདུག་ཨ། འོང་འདུག་དངོས་གནས་སྙིང་རྗེ་མོ་འདུག་ཐུགས་རྗེ་གནང་སྤོ་ལགས་རྨོ་ལགས། ཡ་ད་འགྲོ། ཨ་མ་ལགས་བཞུགས་གོ། ལགས་སོ། ག་ལེར་ཕེབས་གོ། པཱ་ལགས་པཱ་ལགས། ང་ཚོ་ཉིན་གུང་ཞལ་ལག་ག་པར་མཆོད་རེད། ད་རིང་ཉིན་གུང་ཞལ་ལག་ང་ཚོ་ཚང་མ་སྤྱི་ཁང་ལ་མཆོད་ཡ་རེད། ང་རང་ཚོ་མི་མང་ཚང་མའི་ཆེད་དུ་ཞལ་ལག་བཟོས་གནང་གི་ཡོད་རེད། ཨ་ལས་གླིང་ག་འདྲ་བོ་འདུག་གོ། ཉིན་གུང་ཞལ་ལག་ག་རེ་ཡིན་ན། སྤྱི་པའི་བཟོ་ཐབས་ལ་དུས་རྒྱུན་དུ་དཀར་ཟས་རེད། འཁྲུངས་སྐར་ཉིན་དེ་བས་ཀྱང་དཀར་ཟས་ཡིན་པ་རེད། འོ་རེད། ངའི་སྐྱེས་སྐར་སྐབས་སུ་པཱ་ལགས་དང་ཨ་མ་ལགས་ཀྱིས་དཀར་ཟས་བཟོས་གནང་སོང་ང་། རེད་རེད་བསྟན་འཛིན། དཀར་ཟས་དེ་གཟུགས་པོའི་འཕྲོད་བསྟེན་ལ་ཡང་ཕན་ཐོགས་ཆེན་པོ་ཡོད་རེད། ཤ་ཟ་དགོས་མ་བྱུང་ན་མ་ཟ་ན་ཡག་ཤོས་རེད། སེམས་ཅན་གྱི་སྲོག་ཡང་གཅེས་དགོས་མ་རེད་པ། རེད་རེད། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོ་ད་ང་ཚོ་འབྱོར་སོང་། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པཱ་ལགས། པཱ་ལགས་ཁྱེད་རང་དངོས་གནས་སྐུ་གཟུགས་ཐང་ཐག་ཆོད་འདུག་ག་ལགས་རེད་དགེ་བཤེས་ལགས། གོང་ས་མཆོག་ཐུགས་རྗེ་བཀའ་དྲིན་གྱིས་སེམས་པ་སྐྱིད་ཐག་ཆོད་ཡོད། སོང་ཙང་གཟུགས་པོ་ཡང་ག་ལ་གང་འཚམ་ཐང་པོ་བསྡད་ཀྱི་འདུག་རེད་རེད་པཱ་ལགས། གཙོ་བོ་བསམ་བློ་ལ་ཡ་རག་ལས་འདུག་ག་བསམ་བློ་ཡག་པོ་བཏང་ཤེས་པ་རེད་བྱས་ན་མི་ཡུལ་དེ་ལྷ་ཡུལ་འདྲ་པོ་རེད་འདུག་ག་ལགས་རེད་ལགས། ཡ་ཡ་པཱ་ལགས་བཞུགས་ཨ། ལགས་སོ། ཨོ་ཡོང་གི་ཡོད་དོ། ཨོ་བཀྲ་ཤིས་བདེ་ལེགས་དབྱངས་ཅན་ལགས། བཀྲ་ཤིས་བདེ་ལེགས། ཕེབས་ཤོག་ཕེབས་ཤོག་བཞུགས་དང་བཞུགས་དང་ཞོར་ཟས་མཆོད་གནང་དང་། ཨ་ནེ་ལགས་བསྟན་འཛིན་དང་ཅོ་རིག་བཟང་ལགས་ག་པར། ཁོ་གཉིས་སྤོ་ལགས་དང་རྨོ་ལགས་མཉམ་དུ་ལྷ་གསོལ་ལ་ཕེབས་སོང་། ཨ་ལས་ཞོར་ཟས་མཆོད་དང་། ཞོར་ཟས་གྲུབ་པ་དང་ང་ཚོ་ཚང་མ་མཉམ་དུ་སྤྱི་ཁང་ལ་འགྲོ། བསྟན་འཛིན་དང་ཅོ་རིག་བཟང་གཉིས་ཕ་གིར་ཐུག་རེད། རེད་རེད། གྲོ་མ་འབྲས་སིལ་དེ་དངོས་གནས་ཞིམ་པོ་ཞེ་དྲག་འདུག་ད། ཡ་ད་ང་ཚོ་འགྲོ་རྩིས་བྱས་ན་མ་རེད་པས། མཛད་སྒོ་འགོ་བཙུགས་ཡོད་ཀྱི་རེད་ད། རེད་རེད་བཀྲ་ཤིས་ལགས། པཱ་ལགས་ཨ་མ་ལགས་ཕེབས་མི་འདུག་ཨ་མ་ལགས་ཀྱིས་ཨ་ཁུ་བཀྲ་ཤིས་ཁོང་ཚོ་ཁྲིད་ཕེབས་ཀྱི་རེད། སེམས་ཁྲལ་དགོས་མ་རེད་བསྟན་འཛིན། ལྷོད་བྱས་བཞུགས་ཨ། པཱ་ལགས་རྗེས་ལ་ང་ཨ་མ་ལགས་མཉམ་དུ་བསྡད་ཀྱི་ཡིན། ཡ་ཡ་འགྲིག་རེད་འགྲིག་རེད། པཱ་ལགས་པཱ་ལགས་གཟིགས་དང་ཨ་མ་ལགས་ཁོང་ཚོ་ཕེབས། ག་པར་ག་པར། ཨ་མ་ལགས། ཨོ་ཁོང་ཚོ་ཕ་གིར་འདུག་ཨ། ཨ་ནེ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་སྤོ་ལགས་རྨོ་ལགས། རིག་བཟང་ལགས། ཨ་ཅེ་ལགས་བཀྲ་ཤིས་བདེ་ལེགས། ཡ་ཡ་བསྟན་འཛིན། བཞུགས་དང་བཞུགས་དང་། ལགས་འོང་པཱ་ལགས་གང་མགྱོགས་མགྱོགས་བྱས་པས་རྗེས་ལུས་ཐེབས་མི་ཡོང་བསམ་ནས་དངངས་སྐྲག་བྱུང་། རྗེས་ལུས་ཐེབས་མ་སོང་། ད་ལྷོད་ལྷོད་བྱས་བཞུགས་ཨ། ད་མཛད་སྒོ་འགོ་ཚུགས་འགྲོ་ཡོད་རེད། ཨ་ཅེ་ལྷ་སྒྲོན་ལགས་ཕྱུ་པ་སྙིང་རྗེ་ལ། ཐུགས་རྗེ་གནང་བསྟན་འཛིན། ཁྱེད་རང་གི་ཕྱུ་པ་ཡང་སྙིང་རྗེ་མོ་འདུག་མཛད་སྒོ་དབུ་འཛུགས་གནང་སོང་ད། མཛད་སྒོ་དབུ་འཛུགས་ཞུ་བྱ་བ་ཞིག་ཐོག་མར་ས་གནས་འགོ་འཛིན་མཆོག་ནས་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་མཇལ་དར་དང་སྣང་གསལ་མར་མེ་ཞལ་དཀར་ཅན་གནང་རྒྱུ། ཐུགས་རྗེ་གནང་། དེའི་རྗེས་ལ་ཚང་མས་སྐུ་བཞེངས་ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ་རྒྱུ། ཐུགས་རྗེ་གནང་། ཚང་མ་ལ་བཞུགས་གདན་འཇགས་རོགས་གནང་། དེ་རྗེས་ས་གནས་འགོ་འཛིན་མཆོག་ནས་དུས་ཆེན་དང་འབྲེལ་བའི་གསུང་བཤད་གནང་རྒྱུ། ཨ་ནི་ད་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་89ལ་ཕེབས་པའི་སྐུ་ཡི་འཁྲུངས་ལྷ་དབྱར་གསོལ་ཉིན་མོ་ལ་ཡང་མི་མང་ཚང་མའི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། གཙོ་བོ་དེ་ང་རང་ཚོ་མི་མང་ངོས་ནས་ཁོང་གི་བཀའ་གསུང་ཅི་སྒྲུབ་ཞུ་ཡས་དེ་རེད། ང་རང་ཚོ་བོད་མི་ནང་ཁུལ་འཆམ་མཐུན་དང་རྡོག་རྩ་གཅིག་སྒྲིལ་དགོས་ཡས་དེ་ཤིན་ཏུ་གལ་ཆེན་པོ་རེད། མཐའ་དོན་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་བའི་སྨོན་ལམ་དང་བཅས་ཐུགས་རྗེ་གནང་། ས་གནས་འགོ་འཛིན་མཆོག་གིས་བཀའ་སློབ་ཡག་པོ་ཞེ་པོ་གནང་སོང་། ད་ང་ཐབ་ཚང་རོགས་པ་བྱེད་ག་འགྲོ་ཡིན་ད། ཨ་མ་ལགས་ང་ཚོ་ཡོང་ན་འགྲིག་གི་རེད་པས། འོ་འགྲིག་ད་འགྲིག་ཕེབས་གནང་ཕེབས་གནང་། ཨ་ཅེ་ལྷ་སྒྲོན་ལགས་ང་ཚོ་འགྲོ། ཧོ། ཨ་མ་ལགས་འདི་བཟོ་ལྟ་འདི་འགྲིག་ས་རེད་པས། འགྲིག་ཤག་འགྲིག་ཤག་ཨ་མས་ཡག་པོ་ཞེ་པོ་བཟོས་གནང་ཤག་མུ་མཐུད་ནས་བཟོས་ཨ། ཨ་ཅེ་ལྷ་སྒྲོན་ལགས་མོག་མོག་བཟོས་མཁྱེན་གྱི་འདུག་ག་འདུག་འདུག་ལྷ་སྒྲོན་ལགས་མོག་མོག་ཡག་པོ་ཞེ་པོ་བཟོས་གནང་གི་འདུག་ཐུགས་རྗེ་གནང་། ཨ་མ་ལགས་ཕལ་ཆེར་གཞས་འགོ་བཙུགས་ཡོད་ས་རེད། ང་ཚོ་གཞས་ལྟ་ག་འགྲོ་ག་ལགས་སོ་ལགས་སོ། ཕེབས་གནང་ཕེབས་གནང་། ལགས་སོ་ཨ་མ་ལགས། གངས་ལྗོངས་གངས་རིའི་ནོར་བུ། བོད་མིའི་སྙིང་གི་ནོར་བུ། འཛམ་གླིང་ཞི་བདེའི་ནོར་བུ། ཡིད་བཞིན་ནོར་བུ་ཁོང་ཡིན། ཡིད་བཞིན་ནོར་བུ་ཡིན་ནའི་བྲལ་ཐབས་མེད། པཱ་ལགས་དེ་རིང་ཨ་ཅེ་ལྷ་སྒྲོན་ལགས་དང་ང་གཉིས་ཀྱིས་ཨ་མ་ལགས་ལ་མོག་མོག་བཟོ་རོགས་བྱས། དེ་རིང་བསྟན་འཛིན་དང་ལྷ་སྒྲོན་ལགས་གཉིས་ཀྱིས་ཕྱག་རོགས་ཞེ་པོ་གནང་སོང་ད། ཨ་ལས། མོག་མོག་ཞིམ་པོ་ཆགས་འདུག་ཡ། དངོས་གནས་ཞིམ་པོ་འདུག་དངོས་གནས་བྲོ་བ་ཆེན་པོ་ཞིག་འདུག་པཱ་ལགས་ཁོང་ཚོ་ག་རེ་གནང་གི་ཡོད་རེད། ཁོང་ཚོ་ང་རང་ཚོ་གཞིས་ཆགས་མི་མང་ཡོངས་ཀྱི་ཚབ་བྱས་བྱས་ནས་མི་སྐྱོ་བོ་རྣམས་ལ་སྦྱིན་པ་གཏང་ག་ཕེབས་ཡ་རེད། ཨ་ལས། ང་ཚོ་ཞལ་ལག་གྲུབ་པའི་རྗེས་ལ་ཉ་ཙི་ཏ་གཏང་ག་ཕྱིན། དེ་རྗེས་ལ་ང་ཚོ་རྩི་ཤིང་འདེབས་ག་འགྲོ་ཨ། ཨ་ལས་སྐྱིད་པ་ལ། པཱ་ལགས་པཱ་ལགས་གཟིགས་དང་། དེ་ཉ་ཟིན་མི་ཆོག་ལབ་བྲིས་ཤག་རེད་རེད། དེ་ལ་ཉ་ཟིན་ཆོག་མ་རེད། བྱས་ཙང་ང་རང་ཚོ་མི་ཚང་མས་དེ་ལ་ཉ་ཙི་ཏ་གཏང་ག་ཡོང་གི་ཡོད་རེད། ཨ་ལས། བསྟན་འཛིན་དེ་དཔེ་ལྟ་འདི་ཉ་མང་པོ་འདུག་ཉ་ཚོ་འདི་འདྲ་མི་འདྲ་འདུག་པཱ་ལགས་སྙིང་རྗེ་ལ། ད་ཉ་ལ་ཡ་ཞལ་པར་སྤྲད་ཨ། ལགས་སོ་པཱ་ལགས། ཨ་མ་ཉ་དེ་ཆེ་ལ་ཨ། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བརྟན་པར་ཤོག་སངས་རྒྱས་སྐུ་ཚེ་ལ་བར་ཆད་མ་གཏོང་། འོ་ཡ་ད་ཡིན་ན་ཡག་པོ་ཞེ་པོ་བྱུང་སོང་། འོ་ད་ང་ཚོ་རྩི་ཤིང་བཏབ་པར་ཕེབས་ན་མི་ཚང་མ་ཐེ་གི་འདུག་ད། རེད་རེད། ད་ཐེ་ཚོ་ཐེ་ཚོ། ལྷ་སྒྲོན་དང་བསྟན་འཛིན་དེ། འདིའི་ཤིང་ཏོག་ངས་སྔོན་མ་བཏབ་ཡིན། ཆེན་པོ་ཆགས་འདུག་ཨ། ཨ་མོ་དཔེ་ཆེན་པོ་ཆགས་ཤག་བསྟན་འཛིན་དང་ལྷ་སྒྲོན་ད་ས་དེ་ཡར་བཀབ་ཤིག་ལགས་སོ་པཱ་ལགས། འོ་ད་བསྟན་འཛིན་དང་ལྷ་སྒྲོན་ལགས་གཉིས་ཆུ་བླུགས་ན་ཆུ་བླུགས། ཤིང་སྡོང་ལ་ཆུ་མང་པོ་བླུགས་ད། ལགས་སོ་ཨ་ནེ་ལགས། འོ་ད་དཔེ་ཡག་པོ་བྱུང་སོང་། ད་ང་ཚོ་ནང་ལ་ཕེབས་དོ། དེ་རིང་འཁྲུངས་སྐར་ཉིན་མོ་ཡག་པོ་ཞེ་པོ་བྱུང་སོང་ཨ། གནམ་གཤིས་དེ་སྐྱིད་པོ་ཅིག་རེད། དངོས་གནས་སྐྱིད་པོ་ཞེ་པོ་བྱུང་སོང་། གཞིས་ཆགས་མི་མང་ཚོས་འཁྲུངས་སྐར་སྲུང་བརྩི་ཞུ་སྟངས་འདི་ཧ་ཅང་ཡག་པོ་རེད་འདུག་དངོས་གནས་གཞན་ལ་ཡང་མིག་དཔེ་འོས་པ་ཞིག་རེད་ཤག་ཨ་འགྲོ། པཱ་ལགས། ཁ་སང་བྱང་ཐང་དུ་ཡོད་པའི་ངའི་ངོ་ཤེས་པ་ཞིག་ལ་ལུག་ཚེ་ཐར་གཏང་རྒྱུ་མངགས་ཡིན་པ། ཁོང་གིས་ཚེ་ཐར་གཏོང་བའི་ལུག་གི་པར་དེ་བསྐུར་གནང་འདུག་ཅིག་གཟིགས་གནང་དང་པཱ་ལགས། ཨ་ལས་གཅིག་སྟོན་དང་། འོ་ཡ་ཆུ། དེ་ལ་སྐུ་ཚེ་བརྟན་པར་ཤོག་གོ་བ་གཅིག་སྟོན་དང་། ད་ལོ་དེས། དངོས་གནས་ལུག་ཕྲུག་དཀར་པོ་དེ་སྙིང་རྗེ་མོ་ཞིག་འདུག་ན་གོ་དོ་སྟོན་དང་། ཨ་མོ་སྙིང་རྗེ་ལ། ག་བ་ང་ལ་གཅིག་སྟོན་དང་། སྙིང་རྗེ། ཨ་མ་ལགས་ཨ་མ་སྙིང་རྗེ་ལ། པཱ་ལགས་ང་ལ་གཅིག་སྟོན་གནང་དང་། སྙིང་རྗེ་ལ། ཨམ་ཅོག་ཀྲོང་ཀྲོང་རེད་ཤག་ཨ་མོ་སྙིང་རྗེ་ལ། དཀར་པོ་དཀར་རྐྱང་རེད་འདུག་ཨ།